སྐལ་བཟང་གི་ཝི་ལོག་གཟིགས་མོ་གཟིགས་མཁན་ཚང་མ་ལ་དུས་གསུམ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ཡོད་ཉི་མ་ཁ་ཤས་སྔོན་ལ་ངེད་ཀྱི་ཝི་ལོག་ཅིག་བླུགས་ཡིན་པ། ཨ་ནི་འདི་གི་མཐའ་མ་དེ་ལ་ངེད་ཀྱི་ཨན་བོག་སིང་གི་བི་ཌི་ཡོ་ཅིག་ཨབ་ལོཌ་བྱེད་ཀྱི་ཡིན་ལབ་ནས་ལབ་ཡིན་པ། ད་ཁ་སང་ཁ་ཤས་ཀྱིས་མེ་སེ་ཇི་བཏང་གི་འདུག་ར། ཨན་བོག་སིང་ག་དུས་རེད་ག་དུས་ཡོད་རེད་འདྲ་བོ་ལབ་ཡ་བྱོས། ཨ་ནི་དགོངས་འགལ་མེད་པ་བྱས་ཏེ་བི་ཛི་འགྲོ་ཆགས་ས། ཨ་ནི་ད་རིང་ཨ་ནི་ཨན་བོག་སིང་བྱེད་དགོས་བསམ་སོང་། ད་ཨན་བོག་སིང་ལབ་ན། གཞན་ཚོ་འདི་ལྟ་མེད་ད་ཧང་སང་ད་ཁོ་ཚང་མ་ད་ཨན་བོག་སིང་ལ་ག་འདྲ་ཞིག་སྟོན་ཡ་ཡིན་ན་བསམ་ཡ་ཅིག་ཨེ་འདྲས་ཡོད་མ་རེད་ཡ། ག་ཅི་ལབ་ན། ད་ཉིན་གཅིག་པཱ་ལགས་དང་ཨ་མ་ཁོང་ཚོ་ཨ་ནི་གནས་སྐོར་ས་ཆ་མང་པོ་ཅིག་ལ་འགྲོ་འདུག་ག་ལ། ཨ་ནི་པཱ་ལགས་དང་ཨ་མ་དེ་ལོ་དེ་རྒན་པ་རེད། ད་ངའི་པཱ་ལགས་དེ་ལོ་80་ཟིན་འགྲོ་ཡོད་རེད་ཡ། ཨ་ནི། ཡར་མར་འགྲོ་འདུག་ཊེ་རེ་ཝལ་བྱེད་དུས་ཅ་ལག་མང་པོ་འཁྱེར་འགྲོ་ན་དཀའ་ལས་ཁག་པོ་ཡོད་ར། ཨ་ནི་མང་པོ་ཨེ་འདྲ་ད་ཡོད་མ་རེད་ད། ཉུང་ཉུང་ཅིག་སྟོན་དགོས་བསམ་སོང་ར། ཨ་ནི་ཚང་མ་གཟིགས་མོ་མཉེས་པོ་ཡོང་བའི་རེ་བ་ཡོད། ད་ང་དང་པོ་དེ་ལ་ཡ་ཅི་སྟོན་ཡིན་ཟེར་ན་ཡ་ད་ང་རང་དང་ངའི་སྤུན་ཀྱག་བྷའི་ལ་ཡ་རྔན་པ་ག་རེ་འཁྱེར་འདུག་མ་ལབ་སྔོན་ལ་ཡ་དང་པོ་སྔོན་ལ་པཱ་ལགས་ཁོང་ཚོ་གི་ནང་གི་ཆེད་དུ་ག་རེ་འཁྱེར་འདུག་ལབ་ཡ་བརྗོད་ར། ད་ནང་གི་ཆེད་དུ་ལ་ཡ་པཱ་ལགས་ཁོང་ཚོ་གི་བལ་ཡུལ་ནས་ཡ། ཐུ་བ་ག་ཅིག་སྐུ་ཅིག་ཨིན་ཆི་14་ཅིག་ཡོད་ཅིག་བླུགས་ཤག་ར། འོ་དེ་ཁྱེད་རྣམ་པ་ལ་ཅིག་སྟོན་དགོས་བསམ་སོང་། ཨ་ནི་ཁ་སང་ཡ་ཉི་མ་གཉིས་སྔོན་ལ་ཨ་ནི་ཨ་ཅག་དགོན་པ་ལ་འགྲོ་ནས་ཡ། ཨ་ནི་ཐུ་བ་ག་ཅིག་སྐུ་འདི་ཞལ་ཁ་ཕྱེ་ཤག་ར། མཁན་རིན་པོ་ཆེ་རྩ་ནས་ཞལ་ཁ་ཕྱེ་ཤག་ར། ཨ་ནི་བི་ཌི་ཡོ་འདི་ག་ཅིག་བརྙན་ཐུང་ཐུང་ཐུང་ཅིག་ཡ་ཨ་ཅག་གིས་བརྒྱབ་ཤག་ར། འོ་དེ་ཨ་ནི་ངས་དེ་མཉམ་པོ་ལ་ག་རེ། ཨེ་ཊེཆ་བྱས་ནས་བླུགས་ར། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའི་ས་ལམ། འདའ་བ་དང་མྱ་ངན་ལས་མི་འདའ་བར་བསྟན་པར་བཞུགས་སུ་གསོལ། ཇི་ལྟར་དུ་ཡང་སྐུ་གསུང་ཐུགས་ཀྱི་རྟེན་དང་རྣམས་ལ་བརྟེན་ནས་འབྱུང་བ་ཆེན་པོ་བཞི་ཡི་གནས་པ་མ་ཞིག་གི་བར་དུ་རྒྱལ་བ་རྣམས་བརྟན་པར་བཞུགས་ནས་ཀྱི་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། སིདྡྷི་བཛྲ་ཡེ་སྭཱ་ཧཱ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའི་ས་ལམ་མ་ཞིག་རྒྱལ་བ་རྣམས། ཐུ་བ་སྐུ་དེ་འདི་རང་རེད་ཡ། ཨིན་ཆི་14་རེད་ཤག་ར། ནི་བལ་ཡུལ་ནས་བླུགས་ཡོད་རེད། ད་འདི་ཨན་བོག་སིང་དང་པོ་འདྲ་བོ་ཆགས་ཀྱི་འདུག་ར། ནང་གི་ཆེད་དུ་རེད། ལགས་སེ། ད་ངེད་ཀྱི་ཡ་ང་དང་སྤུན་ཀྱག་བྷའི་ལ་ཡ་ནི་ཨ་ཅག་དང་ཁོང་ཚོ་གི་ཡ་ག་རེ་ག་རེ་འཁྱེར་འདུག་ལབ་བརྗོད་ར། འོ་དེ་ཨ་ནི་བསྟན་གི་བསྟན་གི་བྱེད་ར། ཨ་ནི་ད་མང་པོ་འགྲོ་བྱོས་འགྲོ། ཨ་ནི་ག་འདྲ་ཟེར། ད་དང་པོ་དེ་ལ་ཡ་འདི་རེད་ར། ད་འདི་འོན་ཇུ་དེ་ད་ང་ལ་མ་རེད། ད་ང་ལ་ད་འདི་འོན་ཇུ་དེ་ཡོད་ར། འདི་ངའི་སྤུན་ཀྱག་བྷའི་ཆེད་དུ་རེད་ཡ། བྷའི་ཆེད་དུ་ལ་རེད། ཨ་ནི་འདི་ང་ཆེད་དུ་རེད། དགོངས་འགལ་མེད་པ་ཅིག་དཀྱིལ་མ་ལ་ཁ་པར་སླེབས་ས། ཨ་ནི་འདི་ཡང་ང་ཆེད་དུ་རེད། ད་འདི་དེ་སྤེ་ས་འདྲ་བོ་ཞིག་རེད་དོ། ད་ལྟ་ཀོ་ལར་ལ་འདི་གོས་ཆེན་ཡོད་རྒྱུ་བྱས། ཨ་ནི་འདི་བ་འདི་ལ་ཕོལ་ཌིང་འདྲ་བོ་བྱས། དེ་སྙིང་རྗེ་མོ་འདྲ་བོ་ཞིག་འདུག་ཨ་ནི་ཐུགས་རྗེ་གནང་། ཨ་ནི་ད་དང་པོ་ཉིད་ལ། ཨ་ནི་དེ་ཁོང་ཚོ་གི་བལ་ཡུལ་ནས་འདི་འཁྱེར་སླེབས་ཤག་ར། ཨ་ནི་ད་འདི་གི་འོག་དེ་ལ་ཡ་ཨ་ནི་ག་རེ། ཨ་ནི་ཁ་ཤས་སྐྲ་ཤུབས་འདྲ་བོ་ག་རེ་འདྲ་བྱེད་ཀྱི་ད། འོ་འདི་གི་ཡ་ད་སྐྲ་ཤུབས་ད་ཀ་ལར་མང་པོ་འདྲ་བོ་ཞིག་འདུག་ར། ད་ཚང་མ་སོང་། ཀ་ལར་གཅིག་ཀ་ལར་གཉིས། ཀ་ལར་གསུམ། ཀ་ལར་བཞི་འདྲ་བོ་ཞིག་འདུག་ར། ད་འོ་མ་སི་ད་འདིའི་འོག་ལ་ག་རེ་འགྲོ་གི་ཡོད་ན་ཧ་མ་བྱུང་ར། ད་བཙོང་ག་འགྲོ་གི་ཡོད་འགྲོ། ད་འདི་རེད་ཡ། ཨ་ནི། ད་དེ་འདི་རེད་ཡང་། ད་མང་ཆེ་ང་རང་འདྲ་བོ་ཆགས་རྒྱུ་འདྲ་བོ་ཞིག་འདུག་ཡ། འདི། སྙིང་རྗེ་མོ་འདུག་ཡ། སྙིང་རྗེ་མོ་འདུག་ནི་ད་བྷའི་ལ་ག་རེ་འཁྱེར་འདུག་ལབ་ཡ་ཅིག་ཡ། ད་དེ་བྷའི་ལ་ཡ་ལྷམ་གོག་འཁྱེར་འདུག་ར། ལྷམ་གོག་འཁྱེར་ཤག་ལྷམ་གོག་དང་ཇེ་ཀེཊ་འཁྱེར་འདུག་ར། ད་ཇེ་ཀེཊ་ད་ཡ་ཁོས་གོན་ནས་འགྲོ་ཚར་ཤག་ར། ཨན་བོག་སིང་བྱས་འགྲོ་མི་འདུག་ཧ་གོ་ཡ། འཁྱེར་ནས་འགྲོ་ཚར་ཤག་ཨ་ནི་དེ་བུཊ་སྙིང་རྗེ་མོ་འདུག་ཡ། བུཊ་མིན་མི་ཅིག་ག་རེ་སི་པོཊ་ཤུ་སྙིང་རྗེ་མོ་འདུག་ཨ་ནི་ད་སྐུ་ཞབས་ཀྱིས་ཡ་ག་རེ་བསྐུར་འདུག་ལབ་པ། སྐུ་ཞབས་ཀྱིས་ང་དང་ཆུང་ངུ་ང་གཉིས་ལ་ཡ། དེ་སྙིང་རྗེ་ཀེབ་རེ་རེ་བསྐུར་ཤག་ཐུགས་རྗེ་གནང་། ཨ་ནི། ཨོ་ཡང་སྐུ་ཞབས་ཀྱིས་ཡ་ཡང་གཅིག་བསྐུར་འདུག་ལབ་པ་སྙིང་རྗེ། ད་ང་ཀམ་པུ་ཊར་ལས་ཀ་མང་པོ་ཡོད་ར་སྙིང་རྗེ་དེ། དེ་རེད། ད་ཅི་རེད་བསམ་ཡ་ཤོ། ཧར་ཌིསྐ་རེད་ཧར་ཌིསྐ། ཀེ་བལ་མཉམ་པོ་འདུག་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་ད་ཡང་གཞན་དག་ཨ་ལེ་ལེ་དེ། ཨ་མཚོ་མོ་ཁོང་ཚོ་ཨ་མཚོ་མོ་གི་ཡ། ཨ་ནི་ང་ལ་ད་དེ་ཨ་པར་ལོ་ཝར་སེཊ་འདྲ་བོ་ས་རེད་ཡ། གྷི་རེ་ཀ་ལར་བྱས། ཨ་ལེ། འདི་ཛི་པར་རེད་ཤག་ཨ་ནི། ཨོ་སྙིང་རྗེ་མོ་ཞིག་ཀོ་ལི་ཊི། འདི། ནང་ལོགས་སྤུ་འཇམ་པོ་འཇམ་པོ། ཨ་ནི་ཞིག་འདུག་ར། ཐུགས་རྗེ་གནང་། ཨ་མཚོ་མོ་ལགས་བཀའ་དྲིན་ཆེ། ཨ་ནི། ད་དེ་ཁོང་ཚོ་ཉིན་བྱེད་ད་སུ་ཀོ་རི་ནང་མ་ཅི་ར་ཉིན་བྱེད། དེ་ཅི་རེད། ཨ་ལེ་ལེ། རྐང་སུ་རེད་རྐང་སུ་རྐང་སུ། ཨ་ཅི་སི་གཙང་སྦྲ་ཆེན་པོ་ཡོད་འགྲོ་གྲང་ང་། ཅི་སི་རྐང་སུ་དཀར་པོ་རྐྱང་། རྐང་སུ་དཀར་པོ་རྐྱང་། འདི་ག་རེད། ཨ་ལེ། ཨན་ཌར་ཝེར་རེད་ཤག་བཀའ་དྲིན་ཆེ་བཀའ་དྲིན་ཆེ་གནང་། ཐུགས་རྗེ་གནང་། ཨ་ནི། འདི་ལ་གོས་ཐུང་འདྲ་བོ་ཞིག་འདུག་ར། གོས་ཐུང་ཅིག་འདུག་ཨ་ནི། ཨ་ནི་དེ་སྙིང་རྗེ་པཱ་ལགས་ཀྱིས་ཡང་ང་ལ་མབ་ལར་ཅིག་གིས་ར། འོ་འདི་འདྲ་རེད། ད་མང་ཏོག་གོ་བྱས་ཀྱི་ཨན་བོག་སིང་དེ་སྙིང་རྗེ། ཨ་མཚོ་མོ་གིས་ཞག་རྩི་ཞིག་བསྐུར་ཤག་བཀའ་དྲིན་ཆེ། ལ་དྭགས་རག་གི་མི་འདུག་ཨ་ནི་ད་འདི་ཡ་ད་ག་རེ་འདི་བསྐུར་རྒྱུ་རེད་ཡ། མ་མ་བསྐུར་རྒྱུ་རེད་ཡ། ད་གཅིག་གཅིག་བསྐུར་འདུག་ཟེར་ཤག་ལྟ་འོ་ར། ད་དེ་ད་ང་ཁ་གོ་རེ་དཔེ་མེད་ཡ། མདང་དགོང་མ་ནི་རག་གོ་ར་མ་བྱུང་ཧ་གོ། ཨ་ཁ་ཕྱིར་གཅིག་དམ་ཞིག་ཡོད། ལག་པ་མ་ཟེར་ཟེར། ད་དེ། ང་དགའ་བོ་ཡོད་ཡ། སྙིང་རྗེ། ཐུགས་རྗེ་གནང་། ཡ་ང་ལ་དྭགས་ནས་རྔན་པ་ཁྱེར་དཀའ་ལས་ཁག་པོ་ད་ལྡི་ལི་ནས་ལ་དྭགས་ལ་ཅ་ལག་ཨོ་ཝར་ཆགས་ཡིན་ནས་ཡང་ད། ཁྱེར་མཁན་ལ་བཀའ་དྲིན་ཆེ། བསྐུར་མཁན་ལ་བཀའ་དྲིན་ཆེ། ཝེ། དེ་ད་ང་ཞག་རྩི་རྫོགས་འགྲོ་ཡོད་ལན་པ། ཞག་རྩི་ཞིག་བསྐུར་ཤག་ཐུགས་རྗེ་གནང་། ཨ་ལེ་ཀ་ཀ་ཅི། ཀ་ཀ་ཅི་གསར་པ་རེད་ཤག་ཀ་ཀ་ཅི་གཉིས་རེད་ཤག་ཁ་རེད། ཁ་ཅི་བ་རེད་ཝེ། མོ་བལ་རོ་ལུག་ཤག་ད་ཅི་རེད་ཅི་རེད་ཧ་གོ་མ་ཅི་ཅི་རེད་ད་དེ་གོ་ཚོད་པ་རེད་ཁ་ཅི་འདུག་ཁྱོད་ཀྱི་ཏོ་མོ་བལ་ཅི་ལུག་ཅི་རེད་ཀྱག་ཀྱག་རེད་ང་ལ། འོན་ཇུ་ལྗང་གུ་ཞིག་བསྐུར་འདུག་ར། སྤྱིར་བཏང་ད་ང་ལ་འོན་ཇུ་ལྗང་གུ་ཡོད་ད་ར། ད་ཡང་དེ་དེ་ཌི་ཛའིན་ཡོད་རྒྱུ་རེད་ད། ད་འོ་མ་ཅི་ཤོང་གི་ཡོད་ན་མེད་ན། ད་དེ་ང་ཅི་བཞིན་བསྐུར་ཡོད་མི་གོ་ཚོད་མ་བྱུང་། ཨ་རོ་ཡ། དེ་འདིར། ཐུགས་རྗེ་གནང་། མ་མ་ལགས་བཀའ་དྲིན་ཆེ། མང་ཞིག་བསྐུར་ཞུ་ཡ་ང་། ཨ་ནི་ཡ་ད། རྔན་པ་རོ་ད་ཟ་ཡ་མང་ཐལ་འདུག་ར། རྔན་པ་ད་ཟ་ར་བ་ར་མང་ཐལ་འདུག་ད་ཟ་ཡ་དགའ་བོ་ཡོད་ཨ། ཨ་ནི་ཁོ་ཚོ་རྔན་པ་མང་ཐལ་བསྐུར་ཤོག་ད་ཨ་ནི་རྔན་པ་ཁྱོད་ཚོ་ལ་ཀེམ་ར་བེག་བྱས་ནས་སྟོན་དགོས་ར། ད་འདི་ཚང་མ་ཡོད་རྔན་པ་ཡང་རེད་ཡོད། འདི་སུཊ་ཀེས་གང་ས་རྔན་པ་རེད་ཤག་ཨ་ནི་བཀའ་དྲིན་ཆེ་གནང་ཐུགས་རྗེ་གནང་། ཨ་ནི་ཡང་དེ་གཅིག་ཡོད། དེ་སྙིང་རྗེ་མོ་འདུག་ཡ། ད་ཁྱེད་ཚོ་དེ་ནས་ནི་གཙང་མ་མཐོང་གི་ཡོད་ན་མེད་ན་ཧ་གོ་མ་སོང་ར། ང་རང་ད་དཔེ་སྙིང་རྗེ་མོ་མཐོང་སོང་ར། མཐོང་གི་དེ། ད་གོང་ད་འདི། ངས་ཀྱི་སེ་མོ་སི་ཀ་ལར་ཡ། འོ་དེ་ལ་དང་པོ་བཀའ་བཀྱོན་མང་པོ་རག་བྱུང་ར་ཀ་ལར་ཧ་རུ་འདུག་ད་དེ་ཧ་དེ་རིང་བརྗེ་པོ་རྒྱག་ཡ་ཡིན། ཨ་ནི་དེ་ད་ད་ར། སྙིང་རྗེ་མོ་འགྲོ་ཞིག་འདུག་ཨ་ཅག་དཔལ་ལྡན་ལགས་བཀའ་དྲིན་ཆེ་ཐུགས་རྗེ་གནང་། ཨ་ནི་ཡོ་ང་གཅིག་སྟོན་ལྷག་ཞུ། འདི་ག་རེ། འདི། ད་བལ་ཡུལ་ག་ཅི་ཡ་ར་ར་ལ་ནི་སྐད་གྲགས་ཚོགས་རེད་ཡ། དཔེ་ཞིམ་པོ་ཡོད་རེད་ཡ། ད་དེ། ཨེ་འདྲ་སྦག་ས་གཉིས་བསྐུར་བཞག་ད་འདི་ང་ད་ཟས་མེད་ད་ད་འདི་ཆུང་ངུ་ཟ་ན་ཟ་རེད་ཡ། ཁ་ཅིག་ལ་ན། འདི་ག་རེ། འདི་ག་ཅི་ནོན་ཝེཇ་རེད་ཡ། ཅི་ཀིན་ག་ཅི་རེད་ཡ། ཞིམ་པོ་དཔེ་ཡོད་རེད། མི་མང་གྲས་ཟ་གི་རེད་ཡ། ཨ་ནི་ད་ཨེ་འདྲ་འགྲོ་བཞིན་ས་རེད་ཡ། ཨན་བོག་སིང་། ཨ་ནི་དེ་སྙིང་རྗེ་ཁོང་ཚོ་ཨ་ནི་ཧམ་གོ་གཏོང་བ་བཟོས་ཡ། དེང་སང་མང་ཆེ་ཧམ་གོ་དེ་ཚོ་ཨེ་འདྲ་ག་རེ་བར་གིན་སི་ཊོག་དང་མང་ཆེ་ད་ལེ་དར་ཊའིབ་འགྲོ་ཡོང་གི་ད། ཨ་དེ་གཙང་མ་བཟོས་དཔེ་ཡག་པོ་འདུག་ཡ། འོ་དེ་གི་ཁ་སང་ཨ་ཚོ་མོ་གི་རྐུབ་ཀྱོག་རེད་ཡ། འདི། ཡག་པོ་འདུག་ཨ་ནི་བརྙན་ཐུང་འདི་ཙམ་ཡིན། ཨན་བོག་སིང་། ཨ་ནི་བཀའ་དྲིན་ཆེ། གཟིགས་མོ་གཟིགས་པ་ལ་བཀའ་དྲིན་ཆེ་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གནང་ཡ་མ་བརྗེད་རོགས་གནང་། བཀའ་དྲིན་ཆེ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།